ཨོ་ད་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ད་ངས་དེ་རིང་བཤད་ཡི་དེ། དེ་པར་དེ་ཁ་སང་གཅིག་ཆད་བསྡད་བཞག་ད་དེ་ལོ་མང་པོ་ཞིག་གོང་གི་གནས་ཚུལ་ཡིན་ཙང་། ང་ཚོ་ནང་རྙོག་ཚོགས་འདུ་དེ་གྲོལ་ཚར་ནས། ཨ་ནི་ཟླ་བ་གཅིག་ཙམ་ཕྱེད་ཀ་བྱུང་ནས་ཡང་ང་ཚོ་བསྡད་འགྲོ་གི་རེད་མ། ད་ལྟ་འོམ་བུ་ཁྲ་གླིང་། ཀ་འོམ་བུ་ཁྲ་གླིང་། ད་འོམ་བུ་ཁྲ་གླིང་ཟེར་མཁན་དེ་ལ་སྡེ་པ་གཞུང་གིས་ཡ་སྤུས་ཆ་སྒམ་500་ལྷག་ཙམ་ཞིག་ཡར་ཡོང་གི་ཡོད་རེད། དེ་རྩིས་ལེན་ག་དང་། ཨ་ནི་སྡེ་པ་གཞུང་གི་སྐུ་ཆས་ཚོང་བཏང་ཡས་ད་ཡ་དེ་ནི་ཡ་ས་ཡི་ལ་དྭགས་དང་གླིང་མི་དང་དེ་ཚོ་འགྲོ་དགོས་དུས་དེ་ཚོ་ལ་ཡ་ཇ་དང་ད་ག་ཅེ་དེ་ཚོང་རྒྱག་ཡས་སྐུ་ཆས་གང་ཡོད་དེ་ཡར་ལེན་དགོས་རེད། དེ་རྩིས་ལེན་ག་ཡང་ང་ཚོ་རུ་མདོ་ཡ་200་ཙམ་ཞིག་ཡིན་གྱི་རེད། ཕལ་ཆེར་དེ་འདྲ་ཅིག་བལྟས་བྱས་བྱས་ཀ་འོམ་བུ་ཁྲ་གླིང་གི་ཕྱིན་བྱས་དེ་ཟླ་བ་གཅིག་ཙམ་བསྡད་དགོས་རེད། ད་དེ་དུས་ང་ཚོ་སྤུ་གུ་དང་འགྲོ་མ་དེ་མི་རྒན་པ་ཤ་སྟག་འགྲོ་རེད། ད་ཡར་སྐྱེལ་ཡོང་དུས་ཀྱི་ཁ་སང་སྔས་མ་ངས་ཞུས་པ་ནང་བཞིན་གྱི་ཕྱོགས་བཅུ་ལྟ་ཙམ་ད་ལྟ་འདི་ནག་ཆུ་ཁ་ཟེར་མཁན་དེ་ནི་ཡར་སྐྱེལ་བྱས་ཡོང་བྱས། ཨ་ནི་རུ་མདོར་རྩིས་ལེན་བྱས་འོམ་བུ་ཁྲ་གླིང་ལ་བསྡད་བཞག་ད་འོམ་བུ་ཁྲ་གླིང་བཞག་ཅིག་གཡག་ངལ་གསོ་བརྒྱབ་བྱས་ཉི་མ་ཁ་ཤས་ད་བསྡད་བསྡད་བསྡད། ད་དེ་དུས་ཇ་དེ་ཚོ་བསྡད་བྱས་ཁོ་རེ་རུ་མདོ་ལ་སྤུས་ཆ་སྒམ་17། ང་ཚོ་མར་མེ་དགོན་པ་ལ་སྤུས་ཆ་སྒམ་བཞི། རི་གི་ལོ་མ་ལ་སྤུས་ཆ་སྒམ་བརྒྱད། དིང་ཆུང་འཕྲོག་པ་ཟེར་རེད། དིང་ཆུང་འཕྲོག་པ་དེ་སྔས་མ་ང་ཚོ་ཁོང་དེ་ཆུ་ལོགས་ཀ་ཆགས་ཤག་རེད། དེ་གསེར་བཏོན་ས་ཡོད་ན་མེད་ན་ཞེས་དིང་ཆུང་འཕྲོག་པ་ཟེར། འོ་དིང་ཆུང་འཕྲོག་པ་ལ་སྒམ་བདུན། ད་དེ་ནི་གི་རུ་ག་ཚ་རུ་སར་བཅས་ད་དེ་ཚོ་ཁོང་དེའི་གཡས་གཡོན་དེ་ཚོ་ག་ལ་གང་འཚམ་ཡོད། དེ་ཚོ་ཇ་དེ་སྤུས་ཆ་དེ་དེ་རྩིས་ལེན་བྱས་དེ་སོ་སོ་སོ་ཕ་ཡུལ་ཁྱེར་འགྲོ་རེད། ད་ཇ་སྤུས་ཆ་ཟེར་མཁན་དེ་ཡིན་ན་ད་ཁྱོན་ནི་དངོས་གནས་དྲང་གནས་ཀྱི་འོ་ད་སྤུས་ཀ་ཁྱོན་ནི་མེད་རེད། ད་ང་ཚོའི་སྡེ་པ་གཞུང་ལ་གི་ཁ་བཏང་ཤེས་ན་མི་འདུག་ག་རེ་ཟེར་ན་ཇ་སྤུས་ཆ་ཟེར་རེད། མི་ཁ་ཤས་ག་རེ་ལབ་ཟེར་ན་སྤུས་ཆ་དེ་སེ་འབྲས་དགེ་གསུམ་གྱི་ཨ་ནི་བཙོ་རོ་རེད། ད་ཇ་རོ། ཁ་ཤས་ཟེར་ན་ནི་མ་རེད་མ་རེད། དེ་དང་པོ་རང་ནས་ས་ཁམས་ནས་ཡར་རྒྱ་ནག་ཡར་ཡོང་དུས་ཀྱི་ཁོ་ཚོ་གི་ཇ་སྡུག་ག་དེ་བརྒྱབ་བྱས་ཡོང་། ཨ་ནི་དེ་ནི་གི་སྡེ་པ་གཞུང་ལ་ཇ་སྤྲད་རྒྱག་དགོས་ཡོད་འདུག་ག་ཇ་སྤྲད་རྒྱག་དུས་ཁོ་ཚོས་རྟ་དྲེལ་དེ་བང་སྒྲིག་བཏང་དུས་ཇ་སྤུས་ཆ་དེ་རྟ་10་ཕྱིན་སང་གཅིག་འབབ་ཀྱི་ཡོད་འདྲ། སྒམ་གཅིག་འོ་དེ་སྒམ་འབབ་ཡས་དེ་སྒམ་སྡུག་ག་ཤ་སྟག་འབབ་བྱས་དེ་ཡོང་ས། དོན་ཇ་དེ་ལ་མདོག་འདོན་ཡས་ཡོད་མ་རེད། ཨ་ནི་ཇ་དེ་ལ་དྲི་མ་ནི་ཡོད་མ་རེད། དཔེ་སྡུག་ཅག་ད་ཡིན་ན་དེ་མ་ལས་རང་རེད་རེད། ཁོ་སྤུས་སྒྱུར་རེད་སྤུས་སྒྱུར། ད་སྤུས་ཆ་སྒམ་17་ནི་རུ་མདོ་ཆ་བཞག་ན་སྒམ་རེ་ནང་ཇ་ག་ཚོད་བག་ཆུང་ག་ཡོད་དེ་ངས་ཧ་གོ་མ་སོང་། ག་ཚོད་ད་དེ་དེ་ལས་ད་དེ་ག་ཚོད་སྔས་མ་ངས་གཅིག་ཞུས་ཡིན་བསམ་པར་བྱུང་། སྔས་མ་ཡིན་ན་ཇ་སྤུས་ཆ་བག་ཆུང་རེ་རེ་ལ་སྲང་20་ཐམ་པ་རེད། ཨ་ནི་56་ནི་ད་ལྟ་རྣམ་སྲས་གླིང་ཨ་ནི་ད་འདི་གི་ང་ཚོ་ག་ཚོད་ཁོ་ཁོས་ནི་ད་ང་ཚོ་ཡར་རྒྱས་བཏང་ཡས་ཀྱི་དེ་ཁོས་ཟེར་དུས་ཀྱི་ཨ་ནི་ཁོ་ག་ཚོད་ད་ཆོས་ནུབ་འགྲོ་གི་ཡོད་རེད། ཆོས་ནུབ་འགྲོ་གི་ཡོད་རེད། ཆོས་ནུབ་འགྲོ་དུས་ཀྱི་ཨ་ནི་ཆོས་དོན་ཐེབས་རྩ་ཡིན། ཆོས་ཡར་རྒྱས་བཏང་ཡས་བྱས་བྱས་ཨ་ནི་སྲང་5་སྤར་བྱས་སྲང་25་ཐུག་རེད། བྱས་ཙང་བྱས་ནས་ཇ་སྤུས་ཆ་མེད་པ་ཅིག་གོང་ཆེན་པོ་ད་དེ་དཀའ་ངལ་ཁ་ཤས་ཤིག་རེད། དེ་ལས་ཨ་ནི་དེ་ནས་ཡར་སྐྱེལ་ག་འགྲོ་རེད་གཞུང་པ་བར། ད་དེ་ས་ཀ་འོམ་བུ་ཁྲ་གླིང་ཡར་འགྲོ་དུས་ཉི་མ་10་ཙམ་ཞིག་སྐྱེལ་ག་འགྲོ་དགོས་ཅི་ག་རེད། དེ་ཡར་སྐྱེལ། ཨ་ནི་དེ་ནི་དེ་དུས་ཨ་ནི་ཡང་རྒྱ་གཞུང་གི་གསེར་ཕོ་གཉིས་དང་ཨ་ནི་ད་ཚོང་ཕོ་གཉིས་ཀྱི་ཡང་ཁོ་ཚོ་སྒོ་ཚོང་ད་སྐོར་ཡང་ཅ་ལག་རེ་རེ་རེ་མ་བཀྲམ་བཞག་རེད། དེ་ཉོ་བ་རེད། ཉོ་ཇ་ཡིན་ན་རེད། ད་ག་རེ་ཡོད་ན་འདྲ། དཀར་ཡོལ་ཡིན་ན་འདྲ། པང་གདན་ཡིན་ན་འདྲ། ད་ག་རེ་ཡོད་དེ་རུ་མདོར་རྒྱག་དེ་ཉོ་བྱས་དེ་ཅིག་མ་སྟོན་གོ་མ་ལོག་རེད། དེ་གོང་དེ་རྒྱག་རེད། ད་དེ་ནི་ང་ཚོ་ཁ་སང་ངས་མ་དྲག་དེ་དུས་ས་དང་མ་དྲག་དེ་ཁ་སང་ངས་ཁ་སང་ངས་མ་ཞུ་གི་འདུག་མ་དྲག་སྐྱེལ་ག་དེ་འགྲོ་དུས་ད་ལྟ་ང་ཚོ་པད་མ་དགྲ་འདུལ་ཟེར་ད་བན་ད་ར་གྲོངས་སོང་། ཁོ་སྔས་མ་དེ་སྐྱེལ་ག་འགྲོ་ཁོ་གསལ་པོ་ཤེས་འདུག་གཡག་85་བསྡད་པ་རེད་ཟེར། གཡག་85་དེ་སྐྱེལ་དགོས་འདུག་ཨ་ནི་བལ་དེ་ནང་བཞིན་སྐྱེལ་རེད། དེ་སྐྱེལ་རེད། ད་དེ་བྱས་ ད་དེ་ནི་ང་ཚོ་ཟླ་བ་བོད་ཟླ་བདུན་པའི་ནང་དེ་ལ་ད་ང་ཚོའི་དེ་ཚོ་རེད། སྡེབ་ཚང་དར་རྒྱུགས། སྡེབ་ཚང་དར་རྒྱུགས་དེ་དཔེ་སྐད་གྲགས་ཆེན་པོ་རེད། ད་དེ་དུས་ལོ་གཅིག་གི་ཡང་སྟོན་པོ་བསང་དང་ཨ་ནི་རྟ་རྒྱུག་ཆོག་རེད། ད་དེ་དུས་ང་ཚོ་མར་མེ་དགོན་པའི་གི་བླ་གྲྭ་གར་གང་འཚམ་ཅིག་ཕེབས་དགོས་རེད། དེ་ཕེབས་ཨ་ནི་ཞབས་བརྟན་བྱེད་དེ་ཚང་མ་བྱས། འབུམ་ཀློག་ད་ག་ཚོད་ཞབས་བརྟན་བྱེད་ཡོད་བྱས། དེའི་སྐབས་དེ་ལ་ས་སྐྱ་བླ་མ་ཅིག་ཕེབས་དགོས་རེད། ས་སྐྱ་བླ་མ་དེ་ཕེབས་རྗེས་དབྱར་ཁ་ཕེབས་དགོས་རེད། ཨ་ནི་དེ་ནས་ས་སྐྱ་ང་ཚོ་སྔས་མ་ད་ས་སྐྱ་ང་ཚོ་བོད་ཀྱི་ཨ་ནི་རྒྱལ་པོ་གནང་བའི་སྐབས་དེ་ཅིག་ལ་ང་ཚོ་མངའ་རིས་དེ་ས་སྐྱ་འོག་ལ་རེད་མི་འདུག་ཨ། ས་སྐྱ་འོག་ལ་རེད་མི་འདུག་ཡིན་ན་ད་གི་ཁོ་ད་ག་ཚོད་ཡང་ཅིག་ཡོང་སྒོ་ཅིག་དགོས་ར། འབྲོག་པའི་ཁུལ་ལ་ཆོས་ཀྱི་ཨ་ནི་སྤེལ་ལ་ཡོང་ཨ་ནི་ཅིག་ག་ཚོད་ད་ང་ཚོ་བརྙས་བཅོས་ཟེར་རེད། དེ་འདྲ་བྱེད་མི་དགོས་བྱས་ཨ་ནི་ཆོས་སྤེལ་དེ་ཡང་ས་སྐྱ་ལ་ཡོང་སྒོ་ཡོད་ཅིག་ཕུལ་དགོས་འདུག་ཨ་ནི་དེ་དུས་ག་ཚོད་ན་རུ་མདོར་བྱས། ཨ་ནི་དེ་ནས་ཀྱི་གཞུང་པ་བྱས། ཚེ་འཁོར་བྱས། ཨ་ནི་སི་ལ་ཕུག་བྱས། དེ་དབྱར་ཁ་དེ་ནས་བྱས་ཕར་ཕེབས་འགྲོ་རེད། དེ་ནས་སྟོན་པོ་ཚུར་ཕེབས་ཡོང་བྱས། ད་ས་སྐྱ་གི་བླ་མའི་གི་བཀའ་དབང་གཅིག་གནང་གི་རེད། ང་ཚོ་ལུང་པའི་གི་བླ་མའི་བཀའ་དབང་གནང་གི་རེད། ས་སྐྱ་གི་བཀའ་དབང་གནང་ཡིན་ན་བཀའ་དབང་གནང་བ་དེ་ལ་ཨང་ཞུ་བ་ཕྱིན་ན་ལུག་རེ་ཕུལ་གི་རེད། མི་རེ་རེ། ཨ་ནི་ས་སྐྱ་གི་ཞབས་ལྷམ་བྱས། ཞབས་ལྷམ་ཞིག་ཡོད་དེ། སྒོ་ཁ་སོ་སོ་སྒོ་ཁ་བཞག་ན་ཁུར་གྱི་རེད། མ་བཞག་ན་ཁུར་གྱི་རེད། དེ་ཨ་ནི་ལུག་རེ་རེ་ཕུལ་གི་རེད། ཞབས་ལྷམ་སྒོ་ཁ་བཞག་ཡིན་ན་བྱིན་རླབས་རག་གི་སྟོད་དེ་ལུག་གཅིག་ཕུལ་གི་རེད། ད་དེ་ནི་མགྱོགས་བསང་། ཡང་ནང་རེ་རེ་དབྱར་ཁ་ཡོང་དུས་ནང་རེ་རེ་ལ་བསང་མགྱོགས་པོ་མགྱོགས་པོ་ཞིག་བཏང་ཡིན་ན། ད་ལྟ་ང་ཚོས་ལྷ་མོ་འཁྲབ་དུས་བསང་ཞིག་བཏང་འདུག་འོ་དེ་འདྲའི་ནང་བཞིན་བཏང་ཡིན་ན་ཡང་ལུག་གཅིག་ལུག་གཅིག་ཟེར་གི་རེད། ད་དེ་ནི་གི་འདི་ཡོད་རེད། དེ་མི་མང་ཆེ་ཕུལ་གི་རེད། ཆོས་དུང་དཀར་མོ་དུས། ཨ་ནི་ས་སྐྱ་གི་ནང་ལ་ད་ཆོས་དུང་དཀར་མོ་དེ་ཕལ་ཆེར་ད་ལྟ་ས་སྐྱ་དགོན་པ་ལ་ཡོད་ར། ད་ང་དེ་ད་མཇལ་མ་སོང་སྟེ། ཆོས་དུང་དཀར་མོ་བཅས་ད་དུང་སྐད་གྲགས་ཆེན་པོ་ཞུ་ས་དེ་ལོ་གཅིག་ལ་ཨ་ནི་བུ་ཡ་གི་དེའི་དོད་དེ་ལུག་ཕུལ་མཁན་ཡོད་ན་དེ་ཡང་འདོད་པ་རེད། སོ་སོ་དེ་ལུག་ཕུལ་དེ་ཕུལ་བ་ཡིན་ན་ཨ་ནི་རྗེས་མའི་ལོ་དེ་ས་སྐྱ་ཕེབས་དུས་ས་སྐྱ་གི་ཆོས་དུང་དཀར་མོ་དུ་ལུག་ཀ་ཁ་བ་ཡིན་ན་མ་མོ་ཡིན་ན་ད་ཐོང་པ་ཡིན་ན་གར་ཕུལ་བ་དེ་བྱུང་བྱས་བྱས་བྱུང་འཛིན་ཁྱེར་དགོས། ས་སྐྱ་བྱུང་འཛིན་ཁྱེར། ད་ལོ་གཅིག་སྔས་མ་ས་སྐྱའི་ལུག་སྟོང་དྲུག་དེ་ཚོ་བསྡད་འགྲོ་གི་ད། གཡག་བསྡད་འགྲོ་དེ་ཚོ་ཐེངས་གཅིག་སྐུ་ཚོ་ད་དེ་ཚོ་ག་རེ་བྱས་ན་ཇག་པའི་ཉེན་ཁ་བྱུང་གཅིག་བྱས་ལུང་པ་སྐོར་ཅིག་གངས་རྒྱབ་བྱས་ནས་གི་དགའ་ཆེན་འཆི་བའི་བཅུམ་ཡོད་རེད། དེའི་རྗེས་མའི་ལོ་དེ་ང་ཚོ་ལུང་པ་ཡང་ཐོས་པ་ཕུལ། ད་དེ་དུས་མི་མང་ཆེ་གིས་ཨ་ནི་ཆོས་དུང་དཀར་མོ་དུ་ཞབས་ལྷམ་མགོ་ལ་བཞག་ཡིན། ཨ་ནི་དེ་མགྱོགས་བསང་བཏང་བྱས་ཨ་བྱུང་དེ་ང་ཚོ་ལུག་མང་པོ་ཞུ་བྱུང་བྱས་དེའི་སྐྱེས་ཀ་ད་ལྟ་ངས་ཟླ་བ་རྒྱལ་བ་བུ་ཚ་བྲག་ཅིག་ཨའུ་གྲུ་པ་བྱས་ཡང་ང་ཚོ་ད་ལྟ་ད་མི་རྒྱུད་དེ་འདྲ་ཡོད་རེད། དངོས་གྲུབ་འོད་ཟེར་འདུག་བ། ད་ལྟ་ང་ཚོའི་ནང་འཛིང་ལེགས་ཆེན་དེའི་གི་ཨ་མའི་གི་པ་ཕ་ཁོ་ཚོ་བཟའ་གསུམ་འདི་བུ་གསུམ་ཡོད་རེད། དེ་བུ་གཅིག་བྱས་ཁོ་ཚོ་ཡང་ས་སྐྱ་ཕར་ལ་སྐྱེས་ག་ཕྱིན་པའི་མི་ཁ་ཤས་བཤད་བྱས་ས་སྐྱ་ཕར་ཕེབས་སྐྱེལ་ཞུ་བ་ཕྱིན་པ་དེ་འདྲ་བྱས་བྱུང་རེད། ད་སྡེབ་ཚང་དར་ལྕོག་དེ་དཔེ་སྐད་གྲགས་ཆེན་པོ་རེད། རྟ་རྒྱུག་པ་རེད། དེ་ནས་ཉི་མ་གཅིག་ཚོགས་དུས་ཚུགས་བདུན་ཕྲག་གཅིག་ཚུགས་རེད། དེ་ནས་ད་དེ་དུས་བུ་བུ་མོ་དགའ་པོ་བྱེད་ས་འཛོམས་ས་གཅིག་རེད། འཛོམས་ས་གཅིག་བྱས། ཨ་ནི་བུ་མོ་མནའ་མ་བཏང་རན་འགྲོ་གི་ཡོད་ན། ཨ་ནི་དེ་དུས་ཁྲིད་དགོས་རེད། གཞན་དུས་རྒྱུན་ལུག་རྫི་དེ་བ་དེ་ད་དེ་དུས་གཟབ་སྤྲོ་བཏབ་བྱས་ད་ད་ལོ་ཁོ་གི་བུ་མོ་དེ་ཁྲིད་ཡོད་ཀྱག་རྗེས་མའི་ལོ་མནའ་མ་སྤྲད་ཡིན་པ་འདྲ་ཟེར་ལབ་གི་རེད། ཨ་ནི་བྱུང་བྱུང་དེ་འོ་ད་ཏག་ཏག་རེད། ཕ་མནའ་མ་སྤྲད་འདུག་བ་ཟེར་འོ་དེ་འདྲ་ལབ་དེ་རེད། ད་རྟ་རྒྱུག་དེ་སྐད་ཆ་ཡོད་རེད། ད་ཆེ་ཆུང་ཆུང་ཟླ་བ་གཅིག་སོང་ཞིག་ད་སྦྱང་དགོས་རེད། དེ་ནས་ད་ཚོགས་དུས་མ་འགྲོ་བའི་སྐབས་ལ་ཉི་མ་གཅིག་ལ་རྒྱུག་ཐུང་། ཉི་མ་གཅིག་རྒྱུག་ཐུང་རྒྱུག་རེད། རྒྱུག་ཐུང་རྒྱུག་ས་དེ་ནི་གི་ཨ་ནི་སང་ཉིན་དེ་མདང་དགོང་རྒྱུག་ཐུང་རྒྱུག་ས་དེ་ནི་གི་མེ་མདའ་རྒྱབ་དུས་གི་ཨ་ནི་ཡ་ནི་སྐད་གོ་ས་གཅིག་ས་ཆ་ལ་ཨ་ནི་འདི་འགྲོ་རེད། ད་རྒྱུག་རིང་དེ་རྒྱུག་ས་འགྲོ་རེད་ཡ། ཨ་ནི་དེ་དུས་ད་བང་སྒྲིག་མཁན་དང་དེ་འདྲ་ཁ་སང་ངས་ཞུས་སོང་། དམག་དཔོན་ཞིག་དང་ཕྱུག་དཔོན་ཞིག་བྱས། འོ་ཁོ་གཉིས་གཉིས་ད་བང་སྒྲིག་རོགས་བྱས་བྱས་བྱས། འོ་ད་དེ་ད་རྟ་རྒྱུག་དེ་ད་ཉི་མ་གཅིག་དེའི་སང་ཉིན་དེ་ད་འགྲོ་ཐུང་ད་འགྲོ་ད་མཁན་དེ་ཚོ་རྒྱུག་འོ་ད་དེ་ནི་ཚོགས་དུས་དེ་གྲོལ་འགྲོ་རེད། ད་དེ་དུས་འདི་རེད། ག་ཚོད་ལོ་གསུམ་རེ་བྱུང་དུས་སྤྱི་ཁྱབ་དང་འགོ་བྱེད་ཚང་མ་འཕོ་དགོས་ཡོད་ན་ཨ་ནི་དེ་དུས་འཕོ་ལེན་བྱེད་རེད། དེ་དུས་འཕོ་ལེན་བྱས། ད་ཕོ་ལྷས་ལོ་གསུམ་གསུམ་ནི་མ་གཏོགས་གཞན་ཡོད་མ་རེད། ད་རྟ་རྒྱུག་མཁན་དེ་ཚོ་ཨང་དང་པོ་ཡོད་དེ་གསོལ་རས་མང་པོ་སྤྲད་ཡོད། ད་དེ་ང་ཆ་ཚང་ཅིག་ངས་གསལ་པོ་ཅིག་ཧ་གོ་མ་སོང་། དེ་ཞུ་ཡ་ཡིན། ད་དེ་བྱུང་དུས་ལ་ཡང་གསེར་ཁང་ཁོ་ཚོ་མར་ལོག་འགྲོ་བའི་སྐབས་དེ་སྟོན་པོ་ཅིག་ཡོད། ད་དེ་རྗེས་མ་ཞུ་ཆོག་ཞེས་དེ་ཡིན། ད་དེ་རིང་ངས་རྣམ་པ་ཚོ་ལ་ག་རེ་ཞུ་ཡ་ཡོད་ཟེར་ན་གནས་ཚུལ་ད་གཏམ་བཟང་འདྲ་བོ་ཅིག་ཡིན། ངས་ད་སྔས་མ་ནས་དཀའ་ལས་འདྲ་བོ་ཅིག་ག་ལ་གང་འཚམ་བརྒྱབ་ཙང་ད་དེ་ང་རའི་དཀའ་ལས་རྒྱག་རེད་མ་གཏོགས་མངའ་རིས་རྒྱལ་རབས་དེ་བོད་ཡིག་ནང་དེ་ས་སྔས་མ་2011ལོ་དུ་པར་སྐྲུན་བྱས། དེ་ནས་ཨིན་ཇི་ནང་དེ་གཅིག་བྲིས་བྱས། ཨ་ནི་དེ་ག་ལ་གང་འཚམ་ཅིག་འགོར་རེད། ཨ་ནི་ཁོ་དང་པོ་ཨིན་ཇི་ནང་གཅིག་བཟོ་དུས་ད་དེ་བོད་པའི་ཆོས་ཚིག་མང་པོ་འདུག་ག་མངའ་རིས་རྒྱལ་རབས་ནང་དུ་ཆོས་ཚིག་དེ་ཚོ་མི་འགྲིག་བྱས་དེ་ཅིག་ག་ཅན་ཅིག་འགོར་རེད། དེ་ནས་ཡང་པར་སྐྲུན་བྱེད་ཡ་དཀའ་ངལ་འདུག་ད་ཡང་མ་བྱས་ད་དཔེ་མཛོད་ཁང་ལ་ཡང་སྐྱབས་འཇུག་ཞུས་བྱས། ཨ་ནི་དགེ་བཤེས་ལྷག་རྡོར་ལགས་ཀྱིས་རོགས་པ་གནང་བྱས་བྱས་དེ་དེབ་དེ་ཚད་ལྡན་ཅིག་ཚད་དང་ལྡན་པ་ཅིག་མདང་དགོང་དབུ་འབྱེད་གནང་འདུག་ག་ཨ་ནི་ང་ཁ་སང་དགེ་བཤེས་ལྷག་རྡོར་ལགས་ཀྱིས་ཨ་ནི་དེ་ནི་སྐད་བཤད་ཡོད་ན་ལའིབ་ཕར་བཤད་དགོས་རེད་གསུངས། ཨ་ནི་དེ་ཕ་ག་ཆུ་ཚོད་11རེད་འདུག་ང་དེ་སེམས་ཁེལ་འགྲོ་དེ་བྱུང་མ་སོང་། དེའི་སྐོར་དེ་ངས་རྒྱས་པ་ཅིག་བརྙན་ཐུང་ཅིག་བཟོས་བྱས། ཨ་ནི་རྗེས་མ་མགྱོགས་པོ་ད་ག་ཚོད་མགྱོགས་པོ་ཅིག་བཟོས་བྱས་བཏང་དགོས་ཡིན། རྣམ་པ་ཚོར་ད་དེ་དེབ་དེ་གསན་ཐེངས་ཤིག་ཡོད་ཞུ་ཡས་དེ་ཡིན། ཐུགས་རྗེ་གནང་། ཨ་ནི་རྗེས་མ་མཇལ་ཡོང་།